སྒྲིག་འཛུགས་སྡེ་ཚན་གསུམ་ལ་ཡ། མིའི་མངོན་འདོད་ཀྱི་ནང་ག་རེ་ག་རེ་ཡོད་རེད། གཙོ་ཆེ་བ་རེད། མིའི་མངོན་འདོད་གཙོ་ཆེ་བ་དེ་དེང་རབས་ནང་བཞིན་བཤད་པ་ཡིན་ན། རང་དབང་འདི་གལ་ཆེན་པོ་ཞིག་རེད། སོ་སོའི་བསམ་བློའི་ནང་ལ་གང་འཁོར་བ་བྱས་ཏེ་གལ་ཆེ་བ་ཞིག་གི་རང་དབང་འདི་མིའི་མངོན་འདོད་གལ་ཆེ་བ་རེད། རང་དབང་འདི་ཡོང་བ་ལ་འདྲ་མཉམ་དགོས་ཀྱི་ཡོད་རེད། འདྲ་མཉམ་མེད་པ་ཡིན་ན། མིའི་སྤྱི་ཚོགས་ནང་འདྲ་མཉམ་མེད་པ་ཡིན་ན། ཁ་ཤས་གལ་ཆེན་པོ་བྱེད། ཁ་ཤས་གལ་ཆུང་ཆུང་བྱེད། ཁ་ཤས་དབང་ཆེན་པོ་བྱེད། ཁ་ཤས་དབང་ཆུང་ཆུང་བྱེད། ཁ་ཤས་ཤུགས་ཆེན་པོ་བྱེད། ཁ་ཤས་ཤུགས་ཆུང་ཆུང་བྱེད། འདུག་བསྡད་པ་ཡིན་ན་ཨ་ནི་འདྲ་མཉམ་མེད་པ་ཆགས། འདྲ་མཉམ་མེད་པ་ཡིན་ན། འབུ་ཆེ་ཆུང་གསུམ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། གཅིག་གཅིག་ལ་བཙན་གནོན་བཏང་ནས་རང་དབང་དེ་བརླག་འགྲོ། དེ་ཙང་རང་དབང་ཡོང་ཡག་གི་ཆེད་དུ་འདྲ་མཉམ་དགོས་ཀྱི་ཡོད་རེད། དེ་གཉིས་ཀ་གི་ཆེད་དུ་དྲང་བདེན་དགོས་ཀྱི་ཡོད་རེད། དྲང་བདེན་མེད་པ་ཡིན་ན་འདྲ་མཉམ་ཡོང་གི་མ་རེད། རང་དབང་ཡོང་གི་མ་རེད། བྱས་ཙང་དྲང་བདེན་དང་འདྲ་མཉམ་དང་རང་དབང་བཅས་ཡོང་བ་ལ་མི་གཅིག་རྐྱང་རྐྱང་གིས་བྱས་ཏེ་ཡོད་རེད། དེ་ཡིན་ཙང་མི་མང་པོ་ཅིག་གིས་མཉམ་རུབ་དང་མི་མང་པོ་ཅིག་གིས་མཐུན་འགྱུར་དགོས་པ་རེད། དེ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་འདི་སྤྱི་པའི་མངོན་འདོད་བཞི་པོ་དེ་རང་དབང་དང་འདྲ་མཉམ་དང་དྲང་བདེན་དང་ཆིག་སྒྲིལ། དེ་བྱེད་བྱ་ལ་དེ་ཡང་དག་པའི་མང་གཙོ་ཅིག་བྱུང་བ་ཡིན་ན་དེ་དངོས་གནས་ཚད་མཐོ་པོ་བར་དུ་སླེབས་ཐུབ་ཡག་ཅིག་རེད། ལྷག་པར་དུ་ནང་པའི་ཆོས་ཀྱི་ཐོག་ནས་བལྟས་པ་ཡིན་ན། སྤྱི་ཚོགས་ཀྱི་གནས་བབ་ག་འདྲས་ཞིག་ཡིན་ནའི། ད་ལྟ་འདིའི་མིའི་མངོན་འདོད་བཞི་པོ་དེ། དེང་རབས་ཀྱི་ནང་ཆོས་ལ་ལྟ་སྟངས་ལས་ལྷག་ཞིག་གི་མངོན་འདོད་བཞི་པོ་འདིའི་ཐོག་ལ་ལྟ་སྟངས་ཁྱད་པར་བ་ཞིག་རེད། བྱས་ཙང་མང་གཙོའི་ཆབ་སྲིད་ཀྱི་རིང་ལུགས་དང་། ནང་པའི་ཆོས་ཀྱི་ལྟ་གྲུབ་གཉིས་པོ་དེ་ཤར་ཐག་ཉེ་པོ་བྱས་ནས་མཉམ་དུ་འགྲོ་ཐུབ་ཡག་ཞིག་རེད། ལར་ནས་མང་གཙོའི་རིང་ལུགས་ཟེར་ཡག་དེ་ད་རེས་སང་ཉིན་མི་མང་ཆེ་བ་ཞིག་གིས་ནུབ་ཕྱོགས་ལས་གསར་པ་རྙེད་པ་ཞིག་ལ་བརྩི་གི་འདུག་ཨང་། དེ་དེ་རིང་གི་ནོར་འཁྲུལ་རེད། ནུབ་ཕྱོགས་པའི་ནང་ལ་མང་གཙོ་སླེབས་ཡག་དེ་རྗེས་མ་རྗེས་མ་རེད། ནུབ་ཕྱོགས་ནང་ལ་ཡང་དག་ཡང་དག་ལ་ཐུག་ཡོད་མེད་ཅིག་ནུབ་ཕྱོགས་ནང་ད་ལྟ་ལག་ལེན་བསྟར་བསྡད་ཡག་གི་མང་གཙོའི་རིང་ལུགས་བྱས་ཏེ་ཧ་ལས་ན་ལོ་200་ཡས་མས་ཤིག་གི་དུས་ཡུན་ལ་སླེབས་ཡོད། དེ་ཡང་ཡོད་མ་རེད། ཤར་ཕྱོགས་ཀྱི་ནང་ལ་ལྷག་པར་དུ་རྒྱ་གར་གྱི་ནང་ལོ་2500 600་སྔོན་ནས་ལོ་3000་ཡས་མས་ཀྱི་ནང་ནས་ཚོགས་ཀྱི་བཙུགས་པའི་རིང་ལུགས་མང་གཙོའི་རིང་ལུགས་དེ་ད་ལྟ་ང་ཚོ་བཤད་བསྡད་ཡག་གི་གང་ཟག་གཅིག་གིས་ཐག་གཅོད་མི་བྱེད་པ་བྱས་ནས། ལས་འགན་དང་ཟུར་རྒྱག་བགོ་བཤའ་བྱས་པ་དང་། ཕན་ཚུན་སྟངས་འཛིན་དོ་མཉམ་བྱས་ཡོད་པ་དང་། གང་ག་ལོ་མང་ཚོགས་ལ་ཡ་འགན་འཁྱེར་དགོས་ཡ་དེ་འདྲས་ཀྱི་ལམ་སྲོལ་གྱི་ཐོག་ཏུ་ཚུད་པའི་རྒྱལ་ཁབ་མང་པོ་རྒྱ་གར་ནང་ཡོད་རེད། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་རྒྱ་གར་ནང་ལ་ཡ་ཡུལ་མི་རྒྱལ་ཁབ་ཐོག་ཏུ་ཚུད་པའི་རྒྱལ་ཁབ་ཡིན་པ་ཁ་ཤས་ཡོད། རྒྱ་གར་དབུས་ཀྱི་རྒྱལ་ཁབ་ཆེན་པོ་བརྒྱད་ཀྱི་ནང་ནས་ཡན་པ་ཅན་པ་དེ། རྒྱལ་པོ་ཡོད་མ་རེད། དམག་དཔོན་ཡོད་མ་རེད། ཡན་པ་ཅན་པ་ཚོགས་ཤིག་ཚུགས་ཟིན་ཁོ་རང་ཚོ་མང་ཚོགས་ཀྱི་སྤྲོད་པའི་སྤྲོད་པ་དུས་སྐབས་ལ་ད་རེས་སང་ཉིན་འོས་འདེམས་བྱས་པ་ཟེར་ནས་རོ། བྱས་ཙང་ཚིག་རྙིང་པའི་ནང་ལ་མང་པོས་སྤྲོད་པ་སྤྲོད་པ་དུས་སྐབས་རྒྱལ་པོས་སྤྲོད་པ་མང་པོས་སྤྲོད་པ་སྤྲོད་པ་དུས་སྐབས་སུ་བཏོན་བཞག་པ་བདམས་བཞག་པ། དེ་འདྲས་ཀྱི་ཚོགས་འདུ་གི་བར་དུ་བྱུང་བ་རེད། རྒྱ་གར་གྱི་གྲོས་ཚོགས་ནང་བེད་སྤྱོད་བཏང་ཡག་གི་ཚིག་མང་པོ་ཞེ་པོ་ཅིག་གིས། སྐབས་དེ་དུས་ཀྱི་བེད་སྤྱོད་བཏང་ཡག་གི་རྒྱ་གར་གྱི་སྐད་རྙིང་པ་དེ་འདྲ་ནས་ཚུར་ལེན་ཡོད་པ། ཁ་ཤས་མང་ཆེ་བ་དེ་དབྱིན་ཇི་སྐད་ནས་ཚུར་བསྒྱུར་བ་རེད། དབྱིན་ཇི་སྐད་ཚུར་བསྒྱུར་བའི་སྐབས་ལ་ཡ་ཚིག་མང་པོ་ཞེ་པོ་ཅིག་སྐབས་དེ་དུས་སྐབས་ཀྱི་བེད་སྤྱོད་བཏང་ཡག་གི་ཚིག་དེ་ཚོ་གང་ལྟར་ཡང་ལེན་ཡོད། དེ་རིང་སང་ཉིན་གྱི་གྲོས་ཚོགས་ཀྱི་རིང་ལུགས་དང་། ལོ་2500 3000་ཡས་མས་སྐབས་ལ་བརྒྱུད་པའི་སྐབས་དེ་དུས་ཀྱི་གྲོས་ཚོགས་ཀྱི་རིང་ལུགས་དེ་ཚོ་འདྲ་པོ་ཞེ་དྲག་རེད། བགྲོ་གླེང་བྱེད་སྟངས་དང་མཐའ་མའི་ཐག་གཅོད་བྱེད་སྟངས་དང་མང་མོས་བརྩི་བཀུར་ཞུ་སྟངས་དེ་ཞེ་དྲག་ཐག་ཉེ་པོ་རེད། དེ་ཚོ་འདི་ང་ཚོས་ཤར་ཕྱོགས་ནས་ཐུན་མོང་མ་ཡིན་པའི་རིག་གནས་ཤིག་རེད། མང་གཙོའི་རིང་ལུགས། ནང་པའི་ལྟ་བ་བྱས་པ་ཡིན་ན། ཡང་དག་པའི་མང་གཙོ་དེ་ག་དུས་ཆགས་ཀྱི་རེད། དངོས་གནས་དྲང་གནས་མཐར་ཐུག་མང་གཙོ་ཟེར་ཡ་དེ་ག་འདྲས་ཆགས་ཀྱི་རེད། ག་དུས་ཆགས་ཀྱི་རེད་ཟེར་ལབ་ཡིན་ན། སྤྱི་ཚོགས་ནང་ལ་དབང་བསྒྱུར་བྱ་དང་དབང་སྒྱུར་བྱེད་གཉིས་ཀྱི་བར་ཆད་དེ་མེད་པ་ཆགས་དུས་བར་དུ་གཞི་ནས་མཐར་ཐུག་གི་མང་གཙོ་འབྱུང་རྒྱུ་དེ་དངོས་གནས་དེ་ཆགས་ཀྱི་ཡོད་རེད། མི་རབས་ཁ་ཤས་ཅིག་གིས་དམངས་དང་། ཡང་མིན་ན་འབངས་དེ་འདྲས་ཡིན་པའི་ཕྱིར། མི་རབས་ཁ་ཤས་ཅིག་སྡེ་ཚན་རབས་ཁ་ཤས་ཅིག་དེ་ཚོར་ཕར་བཀོད་པ་བཏང་མཁན་དང་དེ་ཚོ་ལམ་སྟོན་བྱེད་མཁན་དང་འགོ་ཁྲིད་བྱེད་མཁན་ཡིན་པའི་ཕྱིར། དེའི་དབྱེ་བ་དེ་ཇི་སྲིད་བར་བསྡད་པ་དེ་སྲིད་ཡ། ཡང་དག་པའི་མང་གཙོའི་གནས་ཚད་དེ་ལོངས་ཀྱི་ཡོད་མ་རེད། ཀར་མཱརྐ་སི་གིས་སྲིད་གཞུང་མེད་པའི་སྤྱི་ཚོགས་ཀྱི་བསམ་ཚུལ་ཞིག་ཡོད་རེད་བ། དེ་དང་། ནང་པའི་ལྟ་སྟངས་ཀྱི་དབང་བསྒྱུར་བྱ་དང་སྒྱུར་བྱེད་ཀྱི་བར་ཆད་མེད་པའི་སྤྱི་ཚོགས་གཉིས་པོ་དེ། ཕྱོགས་གཅིག་ནས་བྱས་པ་ཡིན་ན་འདྲ་པོ་ཞིག་རེད་ཕན་ཚུན། ད་ཡོང་ཡ་ཡོད་རེད་ཡོད་མ་རེད་ཟེར་དེ་ད་གཉིས་ཆ་ལོག་གཅིག་པ་རེད་བ། ཀར་མཱརྐ་སི་གིས་བཤད་ཡག་གི་སྲིད་གཞུང་མེད་པའི་སྤྱི་ཚོགས། Stateless Society ཟེར་ཡ་དེ་ཌི་སོ་པི་ཡ་ཐོབ་ཡ་མེད་པ་ཅིག་རེད། ཡང་དེ་ཐོབ་ཡ་ཡོད་པ་ཅིག་རེད། སྔས་མ་ནས་དེ་འདྲ་བྲིས་ཡོད་རེད། བྱས་ཙང་ཁོང་ཚོ་ཁ་ཤས་ཀྱིས་ང་ཚོར་ཚོ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཐོབ་ཡ་ཡོད་པ་ཅིག་རེད། མེད་པ་ཅིག་རེད་ཟེར་ཚུར་བྲིས་མཁན་དེ་འདྲ་ཡོད་རེད། ཀར་མཱརྐ་སི་ཡ་སྐྱོན་བརྗོད་ཆེ་ཤོས་ཅིག་རེད་བ། ཁྱེད་རང་གིས་བཤད་བསྡད་ཡ་གི་མཐར་ཐུག་གི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་འགྲུབ་ཡ་མེད་པ་རེད། གཅིག་བྱས་ན་འགྲུབ་ཡ་མེད་པ་ཡིན་གྱི་མ་རེད་བསམ་གྱི་འདུག་བསྒྲུབ་བྱ་དང་དམིགས་ཡུལ་གྱི་རང་བཞིན་གྱི་ཆ་ནས་བལྟས་པ་ཡིན་ན། འགྲུབ་ཡ་ཡོད་པ་དེ་རིམ་པས་འགྲུབ་ཐུབ་ཡ་རེད། ད་ག་དུས་འགྲུབ་ཐུབ་ཀྱི་མེད་ད་ག་འདྲས་དེ་ལ་ཡང་ཆ་རྐྱེན་མང་པོ་སྤུངས་དགོས་ཡ་གི་གནས་ཚུལ་དེ་ལོགས་ཀ་རེད་པ། དེ་འདྲ་ཡིན་ཙང་མང་གཙོའི་གལ་གནད་དེ། མིའི་སྤྱི་ཚོགས་ནང་ནས་བརྒྱུད་པའི་གང་ཟག་བྱེ་བྲག་པ་མི་རེ་ངོ་རེ་ལ་ཡ། འདི་གལ་གནད་དེ་ཧ་ཅང་གི་ཆེན་པོ་ཡོད་རེད། ད་ལྟ་ང་ཚོས་རང་དབང་ཟེར་ཡ་ཞིག་རང་དབང་ཟེར་ཡ་དེ། ཐོབ་ཁག་པོ་ཞེ་པོ་ཅིག་རེད། ཚད་གཞི་ཆེ་ཆུང་གི་དབང་གིས་རང་དབང་ཆེ་ཆུང་གི་ང་ཚོ་དངོས་སུ་མཐོང་བསྡད་ཀྱི་ཡོད་རེད་པ། ད་ལྟ་བོད་ནང་བསྡད་མཁན་གྱི་རྒྱ་མི་བཙན་འོག་བསྡད་མཁན་གྱི་བོད་མི་ཚོ་ད། བཙན་བྱོལ་ལ་ཡ་ཕྱི་རྒྱལ་རང་དབང་ཅན་གྱི་རྒྱལ་ཁབ་ཚོ་བསྡད་མཁན་གྱི་བོད་མི་ཚོ་བར་ལ། རང་དབང་ཆེ་ཆུང་གི་ཁྱད་པར་དེ་ཞེ་པོ་ཅིག་ཡོད་རེད། ཕྱོགས་མང་པོ་ཅིག་ནས་བལྟས་ཡིན་རེད། སྐད་ཆ་བཤད་ཡ་ཡིན་ནའི་རེད། བསམ་བློ་གཏོང་ཡ་ཡིན་ནའི་རེད། གསར་འགོད་བྱེད་ཡ་ཡིན་ནའི་རེད། ཕར་འགྲོ་ཚུར་འགྲོ་བྱེད་ཡ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་འགུལ་བྱེད་ཡ་ཡིན་ནའི་རེད། དེ་འདྲ་མང་པོ་ཅིག་གི་ཐོག་ལ་ཡ་ང་ཚོའི་རང་དབང་ཆ་ཚང་ཡོད་པའི་བཟོ་འདྲ་ཅིག་དང་། བོད་ནང་ལ་ཡོད་པ་ཚོ་ལ་རང་དབང་ཅི་ཡང་མེད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་ཡོད་རེད། ད་ཡིན་ནའི་ང་རང་ཚོ་རང་ལ་ཡ་རང་དབང་ག་ཚོད་འདུག་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན། དེའི་རང་དབང་དེ་ཧ་ཅང་དཀའ་ལས་ཁག་པོ་རེད། མིའི་བསམ་བློའམ་མིའི་རྣམ་རྟོག་དེ་ག་དུས་ཡིན་ནའི་ཕྱིའི་རྐྱེན་གྱི་གཞན་དབང་དུ་འགྲོ་བསྡད་ཀྱི་ཡོད་རེད། རང་དབང་ཅན་གྱི་རྣམ་དཔྱོད་ཡོང་ཡ་དེ་རང་དབང་གི་ནང་ནས་གལ་ཆེ་ཤོས་དང་རང་དབང་གི་ནང་ནས་དཀའ་ལས་ཁག་ཤོས་དེ་རེད། རྣམ་དཔྱོད་ཀྱི་རང་དབང་བསམ་བློའི་རང་དབང་ཟེར་ཡ་དེ་ཡང་ཁག་པོ་ཞིག་རེད། དཔེར་ན་ང་ཚོ་འདིའི་ནང་ལ་ཡོད་མཁན་གྱི་མི་གང་གས་སོ་སོའི་བསམ་བློ་ལ་དེ་དག་བཏང་གི་ཡིན་ན། དཔེར་ན་ང་རའི་བསམ་བློ་རང་ཅིག་ལ་ཆ་བཞག་ཡིན་ན། ངའི་བསམ་བློའི་བརྒྱ་ཆ་80་90་གཅིག་གིས་ནང་པའི་ཆོས་ཀྱི་གནོན་ཤུགས་ཟེར་ནས་མི་འདུག་ནང་པའི་ཆོས་ཀྱི་ཤན་ཤུགས་འོག་ལ་ཡ་བསམ་བློ་ག་རེ་བཏང་ནའི་ཆོས་ཀྱི་བག་ཆགས་མཐུག་པོ་ཡོད་པ་དེའི་དབང་གིས། དངོས་ཡོད་གནས་ཚུལ་ཐོག་བརྟག་དཔྱད་བྱས་པའི་སྐབས་ལ་ཡིན་ནའི་རེད། བརྟག་དཔྱད་བྱས་པའི་སྐབས་ལ་ཡིན་ནའི་དེའི་ཐོག་ཏུ་འགྲོ་གི་རེད། དེང་རབས་ཀྱི་སློབ་གྲྭ་འགྲིམ་མཁན་གྱི་མི་རབས་ཤིག་ནི་ནུབ་ཕྱོགས་ལས་བསམ་ཚུལ་དང་ནུབ་ཕྱོགས་ལས་བྱེད་ཕྱོགས་ཀྱི་ཤུགས་སྣོན་འོག་ནས་འགྲོ་གི་རེད། ཕ་མའི་ཤུགས་སྣོན་འོག་ལ་འགྲོ་གི་རེད། སྤྱི་ཚོགས་ཀྱི་ཤུགས་སྣོན་འོག་ལ་འགྲོ་གི་རེད། དུ་ཕྱིན་ནས་རིམ་པས་ཕྱིན་མ་བལྟས་པ་ཡིན་ན། དངོས་གནས་གང་ཟག་སོ་སོའི་རང་གི་བློའི་ནུས་པ་དང་མཐུན་པའི་ཐག་གཅོད་བྱས་ནས་བསྡད་ཐུབ་ཡ་དེ་ཁག་པོ་ཞིག་རེད། ཕ་ཡུལ་མཁས་རྣམས་བོར་ནས་རེད། རང་རིགས་སྟོབས་སུ་གྱུར་མཐའ་འཛིན་ཟེར་ནས་དེ་དངོས་གནས་བྱ་རེད་པ། རྒྱ་གར་གྱི་ནང་ལ་མཁས་པ་དེ་ཚོས་སོ་སོ་སོའི་རང་དབང་གི་བསམ་བློ་ནང་ལ་གང་ཐེབས་པ་དེ་ད་ག་རང་ངོས་འཛིན་བྱས་ནས་དེའི་གྲུབ་མཐའ་དེ་འཛིན་དགོས་པ་རེད། བྱས་ཙང་བྱེ་བྲག་སྨྲ་བ་དེ་ཚོས་ང་བྱེ་བྲག་སྨྲ་བ་ཡིན་ཟེར་ལབ་ཡག་ལ་ཡ། ངོ་ཚ་གང་ཡང་ཡོད་མ་རེད། སྤོབས་པའི་ཐོག་ནས་ལབ་ཀྱི་རེད། ད་ག་རང་འཛིན་ནས་བསྡད་ཀྱི་རེད་པ། མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ག་རེ་ཡིན་ནའི། སོ་སོ་སོའི་གྲུབ་མཐའ་འཛིན། ང་ཚོ་བོད་ཀྱི་ནང་དེ་འདྲའི་གི་བསམ་བློ་རང་དབང་ཏོག་ཙམ་ཡོང་ཕྱིན་ནས་ཚང་མ་ལོག་གི་མཐོ་ཤོས་དེ་དབུ་མ་པ་ཡིན་ཐལ་འགྱུར་བ་ཡིན་ཟེར་ལབ་པ་མ་གཏོགས་ང་མདོ་སྡེ་པ་ཡིན་ང་སེམས་ཙམ་པ་ཡིན་ཟེར་ལབ་མཁན་ཅིག་ཡོད་མ་རེད། བསམ་བློའི་ནང་ལོགས་ལ་དངོས་གནས་མདོ་སྡེ་པའི་ལྟ་བའི་རྣམ་གཞག་ཅིག་ཡང་དག་པ་ཅིག་གི་ཆགས་ཡོད་མེད་བཤད་ཡ་ཁག་པོ་ཆགས་རེད། ཡིན་ནའི་ད་དེ་ག་རེ་བྱེད་དགོས་ཟེར་ན། ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ཕྱིའི་གནོན་ཤུགས་མང་པོ་ཅིག་ཤུགས་རྐྱེན་ར་མང་པོ་ཅིག་ཐེབས་ནས་དེའི་དབང་གིས་རང་དབང་གི་བསམ་བློ་དེ་ཐག་བཅད་ནས་གསལ་བར་བྱེད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་འདྲ་མཉམ་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་རེད། ད་རེས་སང་ཉིན་སྤྱི་ཚོགས་ཚན་རིག་པ་དེ་ཚོས་འདྲ་མཉམ་ནང་གི་འདྲ་མཉམ་ཞིག་ལ་བཤད་ཀྱི་རེད་མ་གཏོགས་ཚང་མ་འདྲ་མཉམ་ཟེར་ཡ་དེ་བཤད་ཐུབ་ཀྱི་ཡོད་མ་རེད། Equality among equals. འཛིན་གྲྭ་12པ་ཐོན་པ་ཡིན་ན་འཛིན་གྲྭ་12པ་ཐོན་མཁན་ཚོ་དེ་གོ་སྐབས་འདྲ་མཉམ་འགྲོ་གི་རེད་ཟེར་ཡ་དེ་རེད། འཛིན་གྲྭ་16པ་ཐོན་པ་ཡིན་ན་ཁོ་ཚོ་ལ་ཡང་ཡང་ཅིག་འདྲ་མཉམ་རོགས་གྱིས། འཛིན་གྲྭ་ཨེམ་ཨེ་ཐོན་མཁན་ཞིག་དང་ཁྱོན་ནས་སློབ་གྲྭར་འགྲོ་མ་མྱོང་བའི་གཉིས་ལ་ཡང་འདྲ་མཉམ་ཡོང་ཡ་ཡོད་མ་རེད། གོ་སྐབས་འདྲ་མཉམ་ག་འདྲ་བྱས་ནས་ཡོང་གི་རེད། ཁོ་རང་གི་རྒྱབ་ལྗོངས་ཁོ་རང་དཔེ་ལོགས་ཀ་རེད། ནང་པའི་ལྟ་སྟངས་ཅན་བྱས་པ་ཡིན་ན། Equality on the basis of potential. ང་ཚོ་ནང་པའི་འདྲ་མཉམ་གྱི་སྐད་ཆ་བཤད་སྟངས་དེ་ནུས་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། ད་ལྟའི་དུས་ཀྱི་གནས་བབ་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟའི་དུས་ཀྱི་གནས་བབ་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་འདྲ་མཉམ་ཡོང་ཡག་ཁོ་རང་ཡོད་མ་རེད། བྱས་ཙང་ནུས་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ཚང་མ་ལ་འདྲ་མཉམ་རེད། སྲོག་ཆགས་གྲོག་མ་ཡན་ཆད་ནས། ས་ལ་གནས་པའི་བྱང་ཆུབ་སེམས་དཔའ་མན་ཆད་ཚང་མ་ལ་ཡ། ཁམས་བདེ་བར་གཤེགས་པའི་སྙིང་པོ་དང་དེ་བཞིན་གཤེགས་པའི་རིགས་འདྲ་བ་གཅིག་པ་ཡིན་ཙང་། ཨ་ནི་ཅེས་ཚང་མ་ལ་གཅིག་གྱུར་ཡིན་འདྲ་མཉམ་ཡིན་ཟེར་དུས་ཁོ་ནས་ལབ་དགོས་རེད། ད་ག་ནང་བཞིན་དྲང་བདེན་ཟེར་ཡ་དེ། རང་བྱུང་གི་ཁྲིམས་ཟེར་ནས་མི་འདུག་རང་བྱུང་གི་གནས་བབ་ཀྱི་ཐོག་ནས་དྲང་བདེན་ཡོང་དགོས་ཞུ་བ་རེད། མིས་བཅོས་པའི་ཁྲིམས་ཀྱི་ནང་ནས་དྲང་བདེན་ཡོང་ཐུབ་ཡ་ཁག་པོ་ཆགས་རེད། ཁྲིམས་ལུགས་མི་འདྲ་བ་རེ་རེ་གི་ལྟ་སྟངས་མི་འདྲ་བ་རེ་རེ། གོ་སྐབས་མི་འདྲ་བ་རེ་རེ་གི་ལྟ་སྟངས་མི་འདྲ་བ་རེ་རེ། མི་གཅིག་བསད་པ་ཡིན་ན། ཁོ་མི་གསོད་ལག་དམར་རེད་ཟེར་ནས་ཉེས་པ་ཡང་ཕོག་སྲིད་ཀྱི་རེད། མི་གཅིག་བསད་པ་ཡིན་ན་ཁོ་ཞེ་དྲག་གི་དཔའ་བོ་རེད་ཟེར་ན་གཏའ་མ་ཡང་རག་སྲིད་ཀྱི་རེད། བསད་པའི་བྱ་བ་གཅིག་པ་ཡིན་ན་ཡང་། སྐབས་དང་དུས་དང་གནས་ཚུལ་མང་པོ་ཅིག་བལྟས་ནས་གཅིག་བསྟོད་ར་བཏང་ཡ་དང་གཅིག་སྨད་ར་བཏང་ཡ་ཅིག་གི་ཆགས་འགྲོ་ཡ་དེ་ག་རེ་ཐོག་ནས་ཡོང་བ་རེད་ཟེར་ན། མིས་བཅོས་པའི་ཁྲིམས་ཟེར་ཡ་དེ། དྲང་བདེན་ཆ་ཚང་སྤྲད་ཐུབ་ཀྱི་མེད་པའི་དབང་གིས་དེ་ཡོང་བསྡད་ཡོད་རེད། དབྱིན་ཇི་དབང་འཛིན་པ་དེ་ཚོས་བལྟས་པ་ཡིན་ན། ས་དར་བྷ་ག་ཏི་སིང་ཟེར་མཁན་དེ་ནང་བསྟན་ཞེ་པོ་ཞིག་རེད་པ། བྱས་ཙང་ཁོ་ཨ་ནི་སྲོག་ཐོག་ཉེས་པ་བཏང་དགོས་རེད། རྒྱ་གར་གྱི་ཕྱོགས་ནས་བལྟས་པ་ཡིན་ན་ཁོ་ཞེ་པོ་ཅིག་གི་བློས་བཏང་བྱེད་མཁན་དཔའ་བོ་ཞེ་པོ་ཞིག་རེད་པ། དེ་ཚོ་ད་ལྟ་ཁོ་རང་གི་རྗེས་དྲན་ཞེ་པོ་བྱེད་དགོས་རེད། ཕྱོགས་གཉིས་ཀྱི་ལྟ་སྟངས་ཀྱི་ཐོག་ནས་དོན་དག་ད་བྱ་བ་བྱེད་པ་དེ་དངོས་ཡོད་ཀྱི་གནས་ཚུལ་གྱི་བྱ་བ་དེ་གཅིག་པ་ཆགས་དགོས་རེད། དེ་འདྲའི་གི་ཐོག་ནས་དྲང་བདེན་ཟེར་ཡ་དེ་ཧ་ཅང་ཁག་པོ་རེད། དེ་དང་ཕྱོགས་མཚུངས་པའི་ཆིག་སྒྲིལ་ཟེར་ཡ་དེ་ཇི་སྲིད་ཀྱི་བར་དུ་རང་གཅེས་འཛིན་གྱི་བློ་མ་དོར་བའི་བར་ལ་ཡ། ཆིག་སྒྲིལ་ཡང་དག་པའི་ཅིག་ཡོང་ཐུབ་ཡ་ཁག་པོ་རེད། ད་སྡོམ་བརྒྱབ་ནས་བཤད་པ་ཡིན་ན། མང་གཙོའི་ལྟ་གྲུབ་དང་མང་གཙོའི་རིང་ལུགས་ཡང་དག་པ་ཅིག་གི་ལག་ལེན་ལ་བསྟར་ཐུབ་པ་ཡིན་ན། ཆོས་ཀྱི་གནད་དོན། ནང་དོན་རིག་པའི་གནད་དོན་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། ནང་དོན་རིག་པའི་གནད་དོན་ཡང་དག་པ་ཅིག་ཡོད་པ་ཡིན་ན། དེའི་དབང་གིས་ཡང་དག་པའི་མང་གཙོའི་རིང་ལུགས་ཐོག་ལ་འགྲོ་ཡ་ལས། ཕན་ཐོགས་ཆེན་པོ་ཡོང་གི་ཡོད།